བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome to my Yangtso channel. ད་རེས་ང་ཚོ་དགོང་དག་ཌི་ནར་རོ་ཅིག་བཏང་སི་ར། ང་ཚོ་ཨིན་ལོ་གི་ནང་ལ། ཨ་ནི་འདི་མེན་འདི་རེད་ཁ་ལ། ངའི་ཨ་མ་ཡི་རི་ཊ་ཡར་མེན་ཊི་ག་ཅིག་ཁ་ལག་འགྲོ། བུ་བསྟན་འཛིན་དང་ཨ་མ་མཚོ་མོ་གི་ནང་ལ་སྐད་བཏང་སོང་། ཨ་ནི་འོན་ཏེ་ལ་ང་ཚོ་འགྲོ་ཡ་ཡིན། ང་རང་བི་ཌི་ཡོ་གང་མང་མང་རྒྱག་ཡ་ཐབས་ཤེས་བཏང་གི་ཡིན་ར། ཡག་པོ་ཆགས་ཡིན་ན་མེད་ན་ཧ་མ་སོང་། ཡིན་ནའི་སི་ཊིལ་རང་ཚོ་སབ་པོར་ཊི་གནང་རོགས་གྱིས། དགའ་རྟགས་གནང་ཡ་དྲན་མ་བརྗེད་རོགས་གནང་། ལགས་སོ། ཨ་ནི་ལྟད་མོ་སྤྲོ་བོ་བྱིན་ཟེར་རོགས་གནང་། ཁྱེད་ཚོ་སུ་ལངས་ཤི། ཉི་མ་ལངས་ཤི། ཉི་མ། ག་རེ་གོ། ཁབ་རྩེ་ཟ་ཡིན་པས། ཁབ་རྩེ། ཁབ་རྩེ། ཡ། Hi, look. Welcome to Ama Yangtso channel. ཡུ་མི་ལ་ཡི་ཊི་རིག་བསྟན་ལ་དང་མོ་ལ། མང་མ་སྤྲད་ལ་ས། བྱམས་འདྲ་ལས། ང་ཚོ་དེ་བྱམས་ད་རེས་བསྟན་འཛིན་ནང་ལ་ཨ་མ་རི་ཊ་ཡར་མེན་ཊི་ག་ཅིག་ཁ་ལག་གི་བཏང་ས། བུ་བསྟན་འཛིན་ནང་ལ་ཡོད། ད་ཚང་མ་བི་ཟི་རེད་ཤག་ད། མོག་མོག་བཟོས་ནས། ད་རེས་བསྟན་འཛིན་འོ་ད་ཨ་མ་སྦྱིན་བདག་ད། ཨ་མ་རི་ཊ་ཡར་མེན་ཊི་ག་ཅི། དེ་ལྟད་མོ་ད་དེ་ཤི་ཁོང་ཚོ་ནས། དེ་ཨ་མ་དེ་ང་ཚོ་ཅེག་བྱེད་དུ་ཟེར་ལ། ཁ་ལག་ཡག་ལོས་བཟོས་ཟེར་ལ། ད་བ་ད་མོག་མོག་སུ་ཡག་ག་བཟོས་ཤག་ད། ཁོ་བསྟན་འཛིན་ཡག་ག་བཟོས། བསྟན་འཛིན་གྱི་བཟོ་ལྟ། དེ་བསྟན་ད་ཛུ་ཛུ་ད། བསྟན་འཛིན་གྱི་དེ་རེད་རང་ང་ཅོ་བ། ཡག་ག་བཟོས། ཨོ་དེ་ཟེར་གི་འགྲོ་ཤག་ཡག་ག་དེ་ཡ་སྐྱ་མེད་ཨ་ཡ། ཡག་ག་ཤག་དེ་ཟེར་གི་འགྲོ་ཤག་བྱམས་འདྲ་མོག་མོག་ད་ད། དེ། དེ། བྱམས་འདྲ་མོག་མོག་དེ་མ་རེད། བྱམས་འདྲ་ཡོད་སོ་ལྟ་ཡག་པོ་ཡོད་མ། ཀམ་པེར་བྱེད་ཡ་མ་ལ་བྱམས་འདྲ་ལ་བྱ། ཁྲག་ཁྲག་སུ་རེད། མ་འདྲ། རྒན་པོ་ཧྲ་བ། ད་འདི་ཤིང་མ་ལ་བྱ། དེ་ལོ་གསུམ། ལོ་30། མ་རེད། ལོ་40་རེད། ག་ཚོད་རེད། ལོ་40་ག་རྙིང་པ་རྙིང་པ་ཨེན་ཊིག་ཐ་ལིང་མགོ་ན་བསྡད་འདུག་ད་ལ། ད་ལོ་ཧོ་ཟི་ནས། དེ་རེད་ད་ལ། དེ་ཨ་མ་མཚོ་མོ་ཚོ་རྒྱ་གར་ནས་ཁྱེར་ལས་ཁ་སང་ཉི་མ་ཉི་མ། བསྟན་འཛིན་མ་སྐྱེས་ངེས་དོ་བྱམས་འདྲ་ཆུང་ཆུང་སྐབས་དེ་ཐ་ལིང་། དེ་རེད། ག་སྐྱེ་དགུ་གདོང་དེ་སི་པེ་ཤལ་ཅིག་ཁ་ཁ་ཡོད་ས་རེད། ཤོ་ཤོ་ལེ། ད་ཁ་ལག་ག་རེ་ག་རེ་ཤི་ན། ང་ར་བསྟན་རེ་ཤིང་མ་མོག་མོག་ང་ར་ནི་ཀོ་ཧྥི་ཤི་འཐུང་དེ་ཡོད། ཨ་ནི་འབྲས་ཕིང་ཤ། བྷི་སེ་ལེཌ། ཁ་ལག་འདི་རེད། བྷི་ལ་བི་ཟི་རེད་ཤག་ཁོ་རང་ཚོ་བི་ཟི་རེད་ཤག་ཤོ། ཁ་ལག་ཟ་ག་ཕེབས་ཤོག་ད་ཁ་ལག་ཟ་རེད། ཇོན་ལ་ཇིན་ཇར་ལེ་མོན་སོས་ཨ་ཅག་གིས། ཉིན་མོ་ག་འདྲ་བསྡད་ཤི་ད་ཨ་མ་སོ་ཕ་མཉམ་དུ་བྷི་ལེན་ཌི་བྱེད་འདོད་ད། བྷི་ལེན་ཌི་བྱེད་འདོད་ད། Hi baby girl. ད་རིང་ང་ཚོའི་ཉིན་མོ་བདེ་བོ་མི་འདུག་ཉིན་མོ་ཉིན་གང་ཁ་ལག་ཡག་པོ་ཟ་མ་སོང་། ད་མ། ཁ་ལག་ཡག་པོ་ཟ་མ་ཡང་བདེ་བོ་མི་འདུག་མི་ཏིས་ཅ་མོག་མོག་སྐྱོ་བ་ཨ། ལགས་མེད། ཁོ་ས་མོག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 ་ཟ་ཡིན་པས། མོག་མོག་ཟ་ཡིན་པས་ཅ་མ། ཉིན་མོ་ག་འདྲ་དེ། ཉིན་མོ་ག་ཅི་དེ། Baby girl, what you doing? ག་ཅི། སྙིང་རྗེ། ཨ་ཅེ་ཚང་མ་ཁ་ལག་ཟ་དེ་ད། ཚང་མ་ཁ་ལག་ཟ་དེ་ད། རང་ལས་ཁ་ལག་སྤྲོ་ཨ། ད་རེས་ཉིན་གང་ཟ་མ་ཟ་ཁ་ལག་ཡག་པོ་བྱིན། ཤེ་ལ་ཉིའུ་ནང་གོ། ཤེ་ལ་ཉིའུ་ནང་གོ་པ་ལ། ཨ་ཧ་རེ་ཞིམ་ཡོང་ངོ་ད། ཐོག་མ་སྐྱེ་འོང་ངེ་ཐོག་མ། There's the dinner. ད་ལྟ་མོག་ས་གཉིས་པ། ད་ལྟ་ཕྲུ་གུ་ཚོ་སླེབས། ཕྲུ་གུ་ལེན་ག་འགྲོ་སོང་། ངའི་བུ་གི་ཁྱིམ་ལ་gymnastic practice། ཡ་ཨ་མ་བི་ཛི་རེད། ཁྱོད་སླེབས་ད། ཧ་ལ་ས། འདི་ཐ་ལིན་འདི་ཡོད་ཨ། ད་ལོ་ཟིན་ཁྱེད་ལས་སྐྱོར་ས། བྱམས་འདྲ་ཆུང་ཆུང་འདི་བསྟན་འཛིན་མ་སྐྱེས་ངོས་ནས་ཡོད་ལ་ས། ད་ལོ་ཟིན་འདི་དང་འདི་ཐ་ལིན་ཀ་ཡི་འདི་ཁྱེད་ལས་སྐྱོར་རེད། ཉི་མ་ཉི་མ་ཨེན་ཊིག་རེད་ད་ད། ལེ་ལོ་ཡོད་མ་རེད། འདི་ཚང་མ་ཞལ་ལག་ཉོ་གནང་གོ། ཚང་མ་མཆོད་རོགས་གནང་། འདི་ཚང་མ་མཆོད་རོགས་གནང་རང་ཚང་མ། སི་ཡོན་གོ་ན་འདི་སི་ཡོན་ཞིམ་ཡོང་གོ། སི་ཡོན་མཆོད་རོགས་གནང་། ད་འདི་མོག་མོག་མང་པོ་ཅིག་ཕབ་སྟེ་བྱམས་འདྲ་གི། ཐོ་མ་ཤི་པ་ལ་ལ་ཡི་ཐོ་མ་ཤི་ཏེ་སི་དྲན་པ་ཅི་ཤི། རག་སོ། ཨོབས། ང་དྲན་པ་ཅི་ཤི་དེ་བི་ཌིའོ་རྒྱག་དེ། ལགས་སོ། ཕྲུ་གུ་ཚོ་ཁ་ལག་ཏག་ཏག་ལས། ཁྱིམ་མི་ལ་ད་ནོར་གེ་ཆེ། ཁྱིམ་ལ་ལེན་ག་འགྲོ། Hi honey, how's your practice? You get hurt? Hi baby. What the hell? Yeah, I stuffed it. བརྡབས་ཤག་སྙིང་རྗེ། རྐང་པ་བརྡབས་སོ་ད་རིང་། ཧོང་ཏི་ཆ་དེ། མོ་མོ་དེ་ཕི་ཊེ་བལ་ཕི་ལི་ཤ། ཕི་དུ་བདུན་དེ་ལ། ཁ་ལེ་ཤ། མོ་མོ་ནི་བོལ་ནང་བླུགས་དེ་སུབ་དེ། ཉིན་མོ། ནོར་གེ་སི་བི་ཕ་ཡོད་ལོ། ཊེ་བལ་ཆེ་གོ་གོ་ན་ཡོད། སི་བི་གོ་ན། ཉིན་མོ་ཧ་ཤི་ཏེར་ས་ངོ་། ད་ས་ཤི་ནི་ས་ཁ་ལ། ཤི་ནི་ས་ས་མ། Good girl. འདི་འདི་འདི་ཤི་ད་ཨ་མ་གདོང་པ་ལ་བསྟན། ཁྱེད་གོ། How about your breakfast last night? Wow. Pretty much every day? What's your twist on it? ཞི་མོ་དང་ངི་མ་ལ། ཡ། ཞལ་ཉུང་ནང་གོ་ནོར་གེ། ཞལ་ཉུང་ནང་གོ་བུ་མོ་མཛེས་མ་ལ། ཁྱིམ་ལ་དཀའ་ལས་ཁག་དེར་སྙིང་རྗེ། འཁྱག་པ་སྦྱར་ཏེ་རྐང་པ་བརྡབས་ལ། དེ་འདྲ་ཀེག་ཞིམ་ཉོག་གོ་ཅིག་ཤིན། Wow, the happy retirement ཨ་མ། མཐོང་སེ་ཨ་མ། ད་ད་དེ། དེ་ཤོད་ད། ཀེག་ཞིམ་ཉོག་ནི་ག་རེ་ཕི་ལེ་ཝར། Raspberry, vanilla. ད་ཨ་མ་རི་ཊ་ཡར་མེན་ཊ་ག་ཅིག་ཀེག་ནི། ཨ་ཅག་ཁུ་སང་གི། ཨ་ཅག་ཁུ་སང་དང་ཇོན་གི། དེ་མོ་མོ་ཙ་ལང་དང་པར་ཅིག་ཀྱང་དེ་ཙ། རང་ཚོ་ཡ། Happy retirement. དེ་དེ་ལ་ཨེ་ནི་ཆི་དེ་ལ་དེ་ག་འདྲ་དེ་ལ་ཨ་ཅག་ག་འདྲ་དེ་ལ། ཨ་ནི་སི་ཊལ་ག་འདྲ་དེ་བར་ཨ་མ། ཨ་མ་སི་ཊལ་ག་འདྲ་ཤག་སི་ཊལ་ག་འདྲ་གི་ཨ་མ་ལ། Thank you. Thank you. ཁོང་ཚོ་དེ་བི་ཟི་རེད། Happy retirement. ཀེག་ཕ་ཡ་གོ་རེད། ཤ་དེ་རྨོ་མོ་མཉམ་རོགས་པ་བྱེད། ཞིམ་མྱོང་བོ་ད་ཀེག་ཨ་ཅག་གི་ཡག་པོ་ཉོས་ཤིག་དེ་ཕྲུ་གུ་གང་ཚ་དེ་སྒུག་དེ་ཀེག་ཟ་ཡ་ལ་སྒུག་དེ། ངག་དབང་རེད་ད། ངག་དབང་ཡོད་མ་རེད་ད་རེད། ནོར་གི་ཆུན་ཆུན་ཟ་ཨ་ཙི་ནོ་ལ་མར་རྨོ་མོ་རི་ཊ་ཡར་མེན་ཊ་ལ། You have to. Oh, let me get that side that he didn't want. ཁྱིམ་ན་ཡ། ད་ཨ་མ་ལ་ངེད་ཀྱི་ཕིག་ཆུ། Congratulations, happy retirement. ཆོག་ལ་ཞེས། ཡ། ཁྱིམ་ཡ། ནོར་གི་ཤེས་ཤེས། ཡེ་ད་ང་ར་ཟ་ཡ་ན། ད་ཚང་མ་འགྲོ་ཡ་རེད་ཤག་འགྲོ་མེད་ལ་སོང་། དེ་ཁྱོད་བསྟན་འཛིན་དང་མ་ཚང་མ་ན་དེ་ཉིན་མོ། འགྲོ་ལ་སྟེ་བ། Let's go ནི། ཉིན་མོ་འགྲོ་ལ། འགྲོ་མེད་ལ། གྲོ་རྒྱ་ས། གྲོ་རྒྱ་ས། དེ་ཚང་མ་དེ་སྒུག་དེ་ཉིན་མོ་ལ་ལ། མོ་ཊ་ན་ཉེ། འགྲོ། Let's go. ཞེ་དྲག་འོ་ཟེར་དེ་དེ་མ་ལ་ཨེན་ཊར་ཊེན་བྱེད། ཨ་འགྲམ།